གླིང་རྗེ་གེ་སར་རྒྱལ་པོའི་སྒྲུང་ནི་འཛམ་གླིང་གི་ལོ་རྒྱུས་སྙན་རྩོམ་རིང་མོ་གི་ཁྲོད་ན་གནས་ནོ་གི་ཡི་ལི་ཡ་ཐི་དང་ཨོ་ཏི་སེ། རྒྱལ་བོ་རཱ་མ་ནའི་རྟོགས་བརྗོད། མ་ཧཱ་བྷ་ར་ཏ། ཅི་ར་ཅ་མི་ཧྲི་ལ་སོགས་པའི་ལོ་རྒྱུས་སྙན་རྩོམ་རིང་མོ་གི་ལྔ་གི་སྤྱི་སྡོམ་ལས་རིང་ནས་མི་ཚད་གི་རྣམ་པ་གསོན་པོའི་ཚུལ་དུ་གནས་ཡོད་ནོ་ཐད་གི་2006་གི་ལོ་རྒྱལ་ཁབ་རིམ་པ་གི་གཟུགས་འདས་ཤུལ་བཞག་རིག་གནས་གི་དཀར་ཆག་ན་འདེམས་ནི་རེད། 2009་གི་ལོ་མཉམ་འབྲེལ་རྒྱལ་ཚོགས་སློབ་ཚན་རིག་གསུམ་རྩ་འཛུགས་ཀྱི་མིའི་རིགས་ཀྱི་ངག་ཐོག་གི་གཟུགས་འདས་ཤུལ་བཞག་རིག་གནས་ཀྱི་ཚན་ཚོམས་ཀྱི་བརྩམས་ཆོས་ཀྱི་དཀར་ཆག་ན་འདེམས་ཡོད་ནི་རེད། ད་ཉེ་བའི་ལོ་འགའི་རིང་ཡིན་གྱི་ན་ཏང་དང་སྲིད་གཞུང་གི་སྲིད་ཇུས་རབ་དང་རིམ་པ་ཟིག་བཏོན་ནས་ཟེར་དང་། ད་གེ་སར་སྒྲུང་གི་རིག་གནས་འདི་སྲུང་སྐྱོབ་ར་རྒྱུན་འཛིན་གྱི་ཐད་ནས་ཡང་ལས་ཀ་མང་པོ་ཟིག་ལས་ནས་མི་ཚད་གི་གྲུབ་འབྲས་ཡང་གཡུར་དུ་ཟ་བ་ཟིག་ལོན་ཡོད་གི། ད་གཅིག་གི་ཆ་ནས་སྒྲུང་ཡིག་གི་སྲུང་སྐྱོབ་བྱས་ཡོད་གི། དེ་ཡིན་གྱི་ན་སི་ཁྲོན་ཞིང་ཆེན་གྱི་སྒྲུང་དཔེ་300་པར་སྐྲུན་བྱས་ཟིག། ད་རུང་མཚོ་སྔོན་དང་བོད་ལྗོངས། དེ་ཡན་ཆད་ནས་ཀན་སུའུ་ལ་སོགས་པ་གི་ཡང་ཙི་ན་འབྲེལ་ཡོད་ལས་ཁུངས་ཀྱི་སྒྲུང་ཡིག་ལག་བྲིས་མ་དང་ཤིང་དཔར་མ། དེ་ཡན་ཆད་ནས་སྒྲུང་བ་གི་བཤད་ནོ་གི་སྒྲུང་ཡིག་གི་ཟུར་བ་ཟིན་བྲིས་ར་དག་སྒྲིག་པར་སྐྲུན་བྱས་དཔེ་ཆ་མང་པོ་དཔར་ཡོད་ནི་རེད། ད་གཉིས་ཀྱི་ཆ་ནས་ཟེར་ན་དམངས་ཁྲོད་ཀྱི་སྒྲུང་བ་སྲུང་སྐྱོབ་ར་ད་ཁུ་གི་གསོ་སྐྱོང་ཡིན་གི་ཐད་ནས་ཡང་ལས་ཀ་མང་བོ་ཟིག་ལས་ནི་རེད། ད་དཔེ་ལེན་རྒྱུ་ན་ཟེར་ན་ཚན་ཚོམས་གི་གེ་སར་གི་སྒྲུང་པ་མཚོན་རྒྱུ་ན་རྒྱལ་ཁབ་རིམ་པ་དང་ཡང་ན་ཞིང་ཆེན་རིམ་པ། ཁུལ་རིམ་པ། རྫོང་རིམ་པ་བཅས་རིམ་པ་བཞི་གི་སྒོ་ནས་ད་གེ་སར་སྒྲུང་པ་འདི་སྲུང་སྐྱོབ་ཐུབ་གི། ད་གསུམ་པ་གི་ཆ་ནས་ཟེར་ན་དམངས་ཁྲོད་ཀྱི་གེ་སར་སྒྲུང་དང་འབྲེལ་བའི་ངག་རྒྱུན་ཤུལ་རྟེན་དེ་དག་ལ་ཡུལ་དངོས་བརྟག་དཔྱད་བརྒྱུད་ལས་ཟེར་དང་ངག་རྒྱུན་འཚོལ་བསྡུ་དང་ཡང་ན་ཚུར་ཟེར་ན་དེ་དག་ལ་རྟེན་གཞི་འཛུགས་པ་དང་སྒོ་བྱང་བཀལ་ཟེར་དང་སྲུང་སྐྱོབ་བྱེད་ནི་རེད། ད་བཞི་གི་ཆ་ནས་ཟེར་ན་གེ་སར་སྒྲུང་དང་འབྲེལ་བའི་རིག་གནས་མང་པོ་ཟིག་ཡང་སྒྱུ་རྩལ་སྣ་མང་གི་ཐབས་ལམ་ལ་བརྟེན་ཟེར་དང་ད་རྒྱུན་འཛིན་དང་དར་སྤེལ་གཏོང་དགོས་གི། དཔེ་ལེན་རྒྱུ་ན་ཐང་ག་ར་ལྡེབས་རིས། འབུར་སྐུ། ཟློས་གར། རྡོ་བརྐོས། བཙག་འབྲི་ལ་སོགས་པའི་སྒྱུ་རྩལ་སྣ་མང་ལ་བརྟེན་ནས་ད་གེ་སར་སྒྲུང་གི་ནང་དོན་འདི་མངོན་བཞིན་ཡོད་གི། དེ་མི་ཚད་དང་གློག་བརྙན་འཕྲིན་ར་དྲ་རྒྱ་གི་སྟེགས་བུ། ད་ད་རུང་གྲངས་འཛིན་ཅན་གྱི་ཐབས་ལམ་ལ་བརྟེན་ནས་ད་དེང་རབས་ཀྱི་ལག་རྩལ་ལ་བརྟེན་ནས་སྲོལ་རྒྱུན་གྱི་རིག་གནས་འདི་འཛིན་སྐྱོང་སྤེལ་གསུམ་བྱེད་བཞིན་ཡོད་གི། ད་ལྔ་གི་ཆ་ནས་ཟེར་ན་རྒྱལ་ཁབ་རིམ་པ་གི་གེ་སར་རིག་གནས་སྐྱེ་ཁམས་སྲུང་སྐྱོབ་ཁུལ་དེ་མཚོ་སྔོན་ཞིང་ཆེན་མགོ་ལོག་བོད་རིགས་རང་སྐྱོང་ཁུལ་ལ་བཙུགས་ཟེར་དང་ད་མགོ་ལོག་ཁུལ་གྱི་ཕྱོགས་ཡོངས་དང་ཡང་ན་མ་ལག་ཅན་གྱི་སྒོ་ནས་ད་གེ་སར་སྒྲུང་གི་རིག་གནས་དེ་འཛིན་སྐྱོང་སྤེལ་གསུམ་ཐད་ལ་ཡང་ནུས་པ་མི་དམན་པ་ཟིག་ཐོན་དང་ཐོན་བཞིན་ཡོད་གི།